གནམ་འོག་གི་གསར་འགྱུར་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2147། བོད་ཟླ་3པའི་ཚེས་པ་25དང་། ཕྱི་ལོ་2020ལོའི་ཕྱི་ཟླ་5པའི་ཚེས་པ་17རེས་གཟའ་ཉི་མ་རེད། དེ་རིང་འདི་ག་གནམ་འོག་གི་གསར་འགྱུར་ཚན་པས་བོད་དོན་དང་འབྲེལ་བའི་གསར་འགྱུར་སྙིང་བསྡུས་ངོ་སྤྲོད་ཞུས་པའི་ལེ་ཚན་དེ་དབུ་འཛུགས་ཞུ་རྒྱུ་ཡིན། བོད་ཀྱི་བླ་ན་མེད་པའི་ཆོས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ཟླ་5པའི་ཚེས་16ཉིན། རྒྱ་གར་བྱང་ཕྱོགས་རྡ་རམ་ས་ལའི་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་དྲ་ལམ་བརྒྱུད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བའི་བཀའ་ཆོས་དབུ་འཛུགས་གནང་སོང་བ་མ་ཟད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཉམས་ལེན་གནང་ཕྱོགས་དང་འབྲེལ་བའི་ལམ་སྟོན་བསྩལ་ཡོད་པའི་གཏམ་བཟང་གི་གནས་ཚུལ་ཐོན་འདུག་པ་དང་། ཕྱོགས་སོ་སོ་ནས་དྲ་ལམ་བརྒྱུད་དེ་བོད་པ་གཙོ་བོ་བྱས་པའི་མི་རིགས་མང་པོས་དོན་གཉེར་ཆེན་པོ་གནང་བཞིན་ཡོད་པ་རེད། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ད་འདི་ངས་ཉིན་རེ་རེ་འདི་བསམ་བློ་གཏོང་གི་ཡོད། འོ་ད་རང་དོན་སྒྲུབ་ཡ་དེ་བྱང་ཆུབ་ཀྱི་སེམས་རེད་ཤག་གཞན་དོན་སྒྲུབ་ཡ་དེ་བྱང་ཆུབ་ཀྱི་སེམས་རེད་ཤག་ཟེར་དེ་འདྲ་ཡིན་དུས་ཙང་ནས་ད་འདི་ཨེ་ནི་བསམ་བློ་བཏང་ནས་ཡི་གེ་བར་དུ་བདག་ནི་བཟློག་པར་བྱེད་ཟེར་ཡ་གི་བདག་མེད་པའི་བསམ་བློ་དེ་ཡོད་པ་བྱས། ད་དེའི་རྒྱབ་རྟེན་རུ་དེ་ལ་ཡ་བྱང་ཆུབ་སེམས་དེ་བསམ་བློ་བཏང་ན་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་བདག་ཏུ་འཛིན་པ་དེའི་དབང་གིས་བདག་ཏུ་འཛིན་པ་བག་ཆགས་དང་བཅས་པ་དེའི་དབང་གིས་ཨེ་ནི་གང་ལྟར་རྙོག་དྲ་ཡོང་བསྡད་པའི་རྙོག་དྲ་ཡོང་གི་ཡོད་པ་དེ་ལ་ཨེ་ནི་ལྷག་པར་དུ་ཡོད་པའི་གི་ད་སྙིང་རྗེ་ཡང་སྐྱེས་ནས་ད། འོ་ད་དེ་གིས་ནི་ཐ་མར་ལྟ་ཞིག་ཀུན་ལྡོག་པ་ཟེར་བ་ད་དེ་རེད། གཞན་ཡང་། ཕྱི་ལོ་1995ལོའི་ཟླ་བ་5པའི་ཚེས་14ཉིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་སྔ་ནས་དགུང་ལོ་6ལ་ཕེབས་པའི་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པའི་ཡང་སྲིད་དུ་ངོས་འཛིན་གནང་ནས་ཉིན་གསུམ་གྱི་རྗེས་སུ་ཁོང་དང་ཁོང་གི་ནང་མི་ལྷན་རྒྱས། བྱ་བྲལ་རིན་པོ་ཆེ་དང་བཅས་པ་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཏེ་ད་བར་གར་སོང་ཆ་མེད་དུ་གྱུར་ནས་མི་ལོ་25འཁོར་གྱི་ཡོད་པ་རེད། གནད་དོན་དེ་དང་འབྲེལ་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་མཁས་དབང་བློ་བཟང་སེང་གེ་མཆོག་གི་སྣེ་ཁྲིད་འོག་བོད་གཞུང་བཀའ་ཤག་ནས་ཕྱི་ཟླ་5པའི་ཚེས་17ཉིན་གཞུང་འབྲེལ་བསྒྲགས་གཏམ་ཞིག་སྤེལ་ཡོད་པ་དང་། ཡིག་ཆ་དེའི་ནང་། རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཀྱང་དགུང་ལོ་ཆེས་ཆུང་ངུ་ནས་བཙན་ཁྲིད་བྱས་ནས་ད་བར་གློད་གྲོལ་བཏང་མེད་ཅིང་། མིའི་མི་ཚེ་ནང་ལོ་ངོ་25ཉུང་ཉུང་ཞིག་རྩ་བ་ཉིད་ནས་མིན། ལྷག་པར་དུ། མི་ཚེ་འཚར་ལོངས་ཀྱི་བརྒྱུད་རིམ་གལ་ཆེ་ཤོས་དེ་བཙན་དབང་འོག་ཞུགས་དགོས་པ་ནི། གསབ་ཐབས་མེད་པའི་གྱོང་གུད་ཆེན་པོ་ཞིག་ཡིན་ལ། ཡང་སྒོས། ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནས་སྟངས་དེ་ལྟར་གྱུར་པ་ནི། ཁོང་གཅིག་པུའི་གནས་ཚུལ་མིན་པར་བོད་མི་ས་ཡ་6གི་ཆོས་དད་རང་དབང་དང་འབྲེལ་བ་ཡོད་ཅེས་འཁོད་ཡོད་པ་མ་ཟད། བོད་གཞུང་ཕྱི་དྲིལ་ལས་ཁུངས་ཀྱི་དྲ་ལམ་བརྒྱུད་བོད་སྐད་ཐོག་ཀུན་གཟིགས་པཎ་ཆེན་ཐམས་ཅད་མཁྱེན་པ་མཆོག་གི་གནད་དོན་དང་འབྲེལ་བའི་མཁས་པའི་གླེང་མོལ་ཞིག་ཀྱང་གོ་སྒྲིག་གནང་སོང་། དེ་རིང་སྤྱི་ཟླ་5པའི་ཚེས་པ་17ཉིན་མོ་འདི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་བཙན་དབང་འོག་གར་སོང་ཆ་མེད་དུ་བཏང་ནས་ལོ་ངོ་25ཧྲིལ་པོ་འཁོར་ཡོད་རེད། འདི་ནས་ད་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཨ་ནི་ཁ་སོ་བོ་རེད། ཆབ་སྲིད་སྐུ་དབང་འདི་གས་ཡོད་པ་ཚང་མ་ཨ་ནི་མེད་པ་ཆགས། གནམ་ལ་ཉི་མ་ཟླ་བ་ས་ལ་རྒྱལ་བ་པཎ་ཆེན་ཅེས་གསུང་སྲོལ་ཡོད་པ་ནང་བཞིན། ཨ་ནི་ཁ་སོ་རེད། བྱིས་པའི་གི་ཨ་ནི་ཐོབ་ཐང་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་ཨ་ནི་རྦད་དེ་བཙན་དབང་འོག་ལ་ཡ་གར་སོང་ཆ་མེད་བཏང་བའི་གི། མི་རིགས་མང་པོ་ཅིག་དང་མ་འདྲ་བར་བོད་ནང་ལོགས་བོད་མི་ཚོ་ལ་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་ཤིག་གཏན་འབེབས་བྱས་བྱས་ཐོབ་ཐང་མང་པོ་ཞིག་ཅིག་མེད་པ་བཟོས་པ་ནང་བཞིན། ཚོགས་པ་སོ་སོ་དང་མི་སྒེར་སོ་སོས་པཎ་ཆེན་རྗེས་དྲན་ཆེད་དཔྱད་བརྗོད་སྤེལ་བ་དང་། ཨ་རིའི་ནིའུ་ཡོག་ཏུ་རྟེན་གཞི་བྱས་པ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་ནས་ཀྱང་ལས་འགུལ་སྤེལ་བ་སོགས་ཀྱི་གསར་འགྱུར་ཐོན་ཡོད་པ་རེད། ད་རིང་པཎ་ཆེན་རིན་པོ་ཆེ་བཙན་བཟུང་རྒྱ་མི་གིས་བཙན་བཟུང་བྱས་ནས་ལོ་དགུང་ལོ་25འཁོར་བ་རེད། ལོ་25ད་རིང་སྤྱི་བཏང་དགུང་ལོ་31ཕེབས་ཀྱི་ཡོད་རེད། འདིའི་ཆེད་དུ་ད་རིང་ང་ཚོ་དེ་མཉམ་འབྲེལ་རྒྱལ་ཚོགས་ལ་འདུག་བྱས་ནས་མདུན་ལ་ཨ་ནི་འདུག་བྱས་ནས་སླེབས་ཡོད་ཞུ་ཡ་ཡིན། གཞན་ཡང་། རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་གོ་སྒྲིག་ཚོགས་ཆུང་ནས་གྲ་སྒྲིག་ཞུས་པ་ལྟར། བོད་གནས་ཉམས་ཞིབ་པ་དང་གསར་འགོད་པ་ཟུར་པ་དབང་ལྡན་སྐྱབས་དང་། བོད་རང་བཙན་འཐབ་རྩོད་པ་དང་བོད་ཀྱི་93ལས་འགུལ་ཚོགས་པའི་ཚོགས་གཙོ་ཟུར་པ་ཨ་ཚོགས་ཀླུ་མཁར་བྱམས། རྒྱ་ནག་སྐོར་གྱི་དཔྱད་ཞིབ་པ་དང་བོད་གཞུང་ཕྱི་འབྲེལ་རྒྱ་ཡིག་ཚན་པའི་རྩོམ་སྒྲིག་པ་ཟུར་པ་སངས་རྒྱས་སྐྱབས། རྩོམ་པ་པོ་དང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་ཚོགས་གཞོན་ཟུར་པ་དོན་གྲུབ་ལྷ་དར་བཅས་ནས། དེ་རིང་གི་རྒྱ་ནག་དང་རྒྱལ་སྤྱིའི་ཁ་ཕྱོགས། བོད་ཀྱི་གོ་སྐབས་ཞེས་པའི་བརྗོད་གཞིའི་ཐོག་དྲ་ཐོག་ནས་ཐད་གཏོང་བརྒྱུད་བགྲོ་གླེང་གཟབ་རྒྱས་གནང་ཡོད་པ་བཅས་ཀྱི་གནས་ཚུལ་འདུག། རྒྱ་ནག་རང་གི་ད་ཅིག་དཔེ་བཞག་ན་ཅིག་རྒྱ་ནག་གི་ད་ལྟ་ཅིག་ད་གཞུང་གི་གནས་བབ་དང་མང་ཚོགས་ དང་གཞུང་གི་བར་གྱི་གནས་བབ། ཨ་ནི་ཅིག་རྒྱ་ནག་གི་གཞུང་གི་དཔོན་རིགས་བར་གྱི་ཅིག་ཆབ་སྲིད་ཀྱི་འཐབ་རྩོད་དེ་དང་འབྲེལ་བའི་ད་ཅིག་ང་ཚོ་གི་བོད་ནང་གི་གནས་བབ་ཡིན་ན་རེད། ཕྱི་གི་གནས་བབ་ཡིན་ན་འདི་འདྲའི་གི་སྒང་ནས་རེད། ད་ག་ནང་བཞིན་ད་ཅིག་རྒྱལ་སྤྱིའི་སྤྱི་ཚོགས་ཀྱི་སྒང་ནས་སྤྱིར་བཏང་གི་ད་དཔེ་བཞག་ན་ཅིག་ཨ་རི་དང་རྒྱ་ནག་གི་བར་གྱི་འབྲེལ་བ་རེད། ད་ག་ནང་བཞིན་ད་ཅིག་ ལྟ་བ་གཉིས་འདྲ་བོ་ཅིག་བཀོད་པ་རེད། གཅིག་དེ་ད་ལྟ་ཅིག་གོང་ནས་ཞུས་པ་ནང་བཞིན་རེད། ད་ཞི་ཅིན་ཕིང་དབང་འཛིན་པ་ཡིན་ཡ་ཅིག་ཁོ་ལ་ཁ་གཏད་གི་ཡང་ན་ཁོ་རང་གི་དབང་ཆ་ལ་དབང་ཆ་བརྟན་པོ་མ་ཡིན་པ་དང་ཡང་ན་དབང་ཆ་འཐབ་རྩོད་གི་ད་ཁ་གཏད་གི་དེ་འདྲ་ཡོད་རེད་ཟེར་རིགས་གཅིག་གིས་དེ་བཤད་དགོས་རེད། ད་དཔེར་ན། རྒྱ་ནག་འདི་རྒྱལ་སྤྱིའི་ཐོག་ནས་ད་གནས་བབ་ག་འདྲ་ཅིག་ན་ཡོད་རེད། དེ་གཅིག་རེད་བསམ་གི་འདུག་དེ་བྱས་ནས་སྒང་ལ་ད་འཛམ་གླིང་གི་ད་ལྟ་བར་དུ་ད་རྒྱ་ནག་གི་མཐུན་ཕྱོགས་ཀྱི་རྒྱལ་ཁབ་ཅིག་ཨ་ནི་ད་རྒྱ་ནག་ལ་ད་ག་རེ་ཟེར་ད་ལྟོས་ས་ལྟོས་འཇོག་གི་ཆབ་སྲིད་ཀྱི་ཐོག་ནས་འགལ་བ་ཡོད་རྒྱུ་གི་རྒྱལ་ཁབ་ད་དེ་འདྲའི་ད་རང་དབང་དང་མང་གཙོ་དེ་ད། འཛམ་བུ་གླིང་གི་གཞུང་དང་མང་ཚོགས་ཀྱི་དངོས་གནས་ཀྱི་ཅིག་ད་གོང་འཕེལ་ལྡན་པའི་དོ་སྣང་དང་བདག་སྤྲོད་ཅིག་ང་ཚོ་ལ་བྱས་ཡོད་མ་རེད། ཡིན་ན་ད་ད་ལྟའི་ཆ་ལ། རྒྱ་ནག་གི་དངོས་གནས་ཀྱི་འཆར་གཞི་དང་སྐྱག་རྫུན་བཅས་ཀྱི་འོག་ནས་ད་འཛམ་བུ་གླིང་གོ་ལ་ཁྱོན་ཡོངས་ཀྱི་ད་མི་ཡི་འགྲོ་བ་མིའི་ཚེ་སྲོག་ཤོར་འགྲོ་གི་ཡོད་པའི་ཆ་ནས། འཛམ་གླིང་མང་ཚོགས་ཀྱིས་ད་ལྟའི་ཆ་ལ་རྒྱ་ནག་ལ་སྔར་དང་མི་འདྲ་བའི་དོ་སྣང་དང་སྡང་སེམས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པའི་སྐབས་འཁེལ་བསྡད་རེད། ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པས་བོད་དོན་དང་འབྲེལ་བའི་གསར་འགྱུར་སྙིང་བསྡུས་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyoftibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།